ལོའི་ལོ་གསར་མདུན་དུ་ལེན། ན་ནིང་ལོ་ངན་རྒྱབ་ཏུ་བསྐྱུར། ལོ་རྒྱ་མཐོ་རུ་བཅུག་སྟོན་རྒྱ་ཐུང་དུ་བཅུག་ཚེ་རིང་ནད་མེད་བདེ་སྐྱིད་ཕུན་སུམ་ཚོགས། ལོ་གསར་མ་བཀྲ་ཤིས། ལོ་གསར་མ་ལ་བཀྲ་ཤིས། དེ་རིང་དུས་བཟང་ཁྱེད་རྣམས་ལ་སྐར་མ་བཟང་། དེ་རིང་དུས་བཟང་ཁྱེད་ས་ལ་འགབ་ཚེས་བཟང་། དེ་རིང་དུས་བཟང་ཁྱེད་དུས་ཚོད་ཚེས་གྲངས་བཟང་། དེ་རིང་དུས་བཟང་ཁྱེད་ལྷ་བཟང་བཀྲ་ཤིས་ཤོག་ཨོཾ་བཀྲ་ཤིས་པར་གྱུར་ཅིག་བོད་ཕྱི་ནང་གཉིས་སུ་བཞུགས་པའི་བོད་རིགས་སྤུན་ཟླ་རྣམ་པ་ལྷན་རྒྱས་ཚང་མ་ལོག་ལ། བོད་རྒྱལ་ལོ་2150། རབ་གནས་ཆུ་ཡོས་ལོ་ཡི་གནམ་ལོ་གསར་བའི་དགའ་སྟོན་ལ། ཚང་མ་ལོག་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་ནད་མེད་ཚེ་རིང་བདེ་སྐྱིད་ཕུན་སུམ་བསམ་དོན་ལྷུན་གྲུབ་ཡོང་བའི་སྨོན་འདུན། རྒྱ་གར་བྱང་ཕྱོགས་ཨུ་ཏར་ཁཱན་གྱི་བོད་མིའི་གཞིས་སྒར་བདེ་སྐྱིད་གླིང་རྩིས་ཞིབ་སྤྱི་ཁྱབ་བདེ་སྐྱིད་གླིང་གི་ཡན་ལག་ཁང་ནས་ང་ཤ་ཁང་པ་སངས་ཚེ་རིང་གིས་རྣམ་པ་ཚོ་ཚང་མ་ལོག་ལ་ལོ་གསར་པ་བཀྲ་ཤིས་བདེ་ལེགས་ཞེས་ནས་ཞུ་གི་ཡོད། ཨ་ནི་དམིགས་བསལ་གྱིས་ད་ངའི་ཡུ་ཊུབ་ངོ་དེབ་ཨིན་སི་ཊ་གྷ་རམ་བཞུགས་པའི་དྲ་གྲོགས་ཚང་མ་ལོག་ལ་བཀྲ་ཤིས་བདེ་ལེགས་ཞེས་ནས་ཞུ་གི་ཡོད། ད་ང་ལོ་གཉིས་ཤིག་གི་ལས་བྲེལ་འདྲ་པོ་ཆགས། ཨ་ནི་དྲ་ལམ་ནང་ལ་བཅར་ཐུབ་མ་སོང་། འདི་འདྲ་སོང་ཙང་ད་རིང་ཡུ་ཊུབ་ལ་ཅིག་བལྟས་པ་ཡིན། ཨ་ནི་ངས་གི་ད་ག་རེ་ཞུ་དགོས་རེད། བརྙན་འཕྲིན་གཟིགས་མཁན་སབ་སི་ཀ་རའི་བར་ཚོགས་མི་ཞུ་དགོས་རེད་པ། མུ་མཐུད་གནང་མཁན་རྒྱབ་སྐྱོར་གནང་མཁན་ཚང་མ་ལོ་རང་འཇགས་བཞུགས་བསྡད་ཤག་ཨ་ནི་ཚང་མ་ལོ་ལ་ཐུགས་རྗེ་ཆེ་གནང་ཞེས་ནས་ཞུ་ཡ་ཡིན། ད་དེ་རིང་ལོ་གསར་པ་ཆགས་བསྡད་ཡོད་རེད། ང་ཡ་ནི་གུང་སེང་ལ་འདུག་སེ་ཡིན། དེ་འདྲ་ཡིན་སོང་ཙང་ཤ་ཁང་པ་སངས་ཚེ་རིང་གི་ཡུ་ཊུབ་བརྒྱུད་ནས་ཨ་ནི་དྲ་ཐོག་ལ་རྣམ་པ་ཚོ་ལ་གསར་འགྱུར་ཕུལ་ཡ་རེད། དམིགས་བསལ་གྱི་གཞས་དང་ཞབས་བྲོ་ཨ་ནི་མུ་མཐུད་འདུག་སེ་གནང་ཡ་ཡིན། རྣམ་པ་ཚོ་ལྷོད་ལྷོད་བྱས་ནས་སྤྲོ་པོ་བྱས་ནས་རྒྱབ་སྐྱོར་གནང་ནས་ཨ་ནི་བཞུགས་རོགས་གནང་། རྣམ་པ་ཚོ་ཐུགས་མཉེས་པོ་སྤྲོ་པོ་བྱུང་བ་ན་ཨ་ནི་ཡང་ཅིག་གི་ཕྱི་ལོགས་ལ་བརྒྱུད་སྤེལ་གནང་རོགས་གནང་ཞུ་ཡ་ཡིན། ལོ་གསར་མ་ལ་བཀྲ་ཤིས་བདེ་ལེགས། མཐའ་དོན་འདི་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་ཨ་ནི་སྐུ་ཚེ་ཁྲི་ལོར་བརྟན་ཡ་དང་ཐུགས་ཀྱི་བཞེད་དོན་ལྷུན་གྲུབ་ཡོང་བའི་སྨོན་འདུན་ཞུ་གི་ཡོད། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ།